ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ང་དེ་ལ་ཁྱུག་ཅིག་ད་ལྟ་འདི་ཨ་རི་ནིའུ་ཡོག་ནིའུ་ཇར་སི་ལ་ད་ལྟ་ཆོས་སྐྱིད་བསྟན་འཛིན་ལགས་ཁོ་རང་ཁ་སང་རེས་གཟའ་སྤེན་པ་ཉིན་མོ་རེད། སྤེན་པ་ཉིན་མོ་དེ་ལ་མོ་རང་གི་ངོ་དེབ་ཐོག་ལ་ཐོན་ནས་ད་ལྟ་མོ་རང་ལ་འཁྲིག་སྦྱོར་གྱི་བརྙས་བཅོས་བྱུང་བ་འདི་ད་ལྟ་sexually harass abuse དེ་འདྲ་བྱུང་བ་འདི་མོ་རང་གི་ངོ་དེབ་ཐོག་ལ་ཨ་ནི་མར་ཐད་གཏོང་བྱས་ནས་གསལ་ཞིང་གསལ་བ་མོ་རང་གིས་ཚང་མ་གསུངས་འདུག་མོ་རང་གི་སྐད་ཆ་དེ་ཚོ་ཐེངས་མ་ལྔ་དྲུག་བདུན་བར་དུ་ཉན་པ་ཡིན་པ། དངོས་གནས་མོ་རང་ལ་དཀའ་ངལ་ཧང་སང་ཡ་འཕྲད་འདུག་སེམས་ལུས་སེམས་གཉིས་ཀ་ལ་དངོས་གནས་ཁོ་རང་འདི་ང་ཚོ་བུད་མེད་ཅིག་ཡིན་པའི་ཆ་ནས་གསལ་པོ་ཚོར་ཐུབ་ཀྱི་འདུག་ཞུ་ཡ་ཡིན་པ། ངས་ད་ལྟ་བར་དུ་ག་རེ་བྱས་ནས་ད་གཟའ་སྤེན་པ་ད་རིང་གཟའ་མིག་དམར་རེད་བ། ག་རེ་བྱས་ནས་སྐད་ཆ་བཤད་མེད་ཞུ་བ་ཡིན། ད་ང་ད་སྤྱི་ཚོགས་དྲ་རྒྱ་ནང་ཐོན་བསྡད་དུས་ག་ནས་ཨ་ནི་ད་ང་བུད་མེད་ཅིག་ཡིན་པའི་ཆ་ནས་ད་ང་སྐད་ཆ་ཅིག་བཤད་ཡོང་བསམ་ནས་ད་མང་པོ་ཅིག་གིས་ང་ལ་འདི་ལན་བཞག་འདུག་ར། ཡིན་ན་ངས་ག་རེ་བྱས་ནས་བཤད་མེད་ཞུ་ན། ད་མོ་རང་རང་གི་victim་ཞུ་གི་ར་ཨིང་ལིཤ་སྐད་ནས། ད་མོ་རང་རང་ལ་བྱུང་དུས་མོ་རང་རང་གི་ངོ་དེབ་ཐོག་ནས་བཤད་ཡོད་དུས་ག་ནས་མི་མོ་རང་རང་གིས་ད་བཤད་དུས་ག་འདི་ལྗིད་ཁོག་ཆེ་ཡ་རེད། མ་གཞི་ང་འདི་ཡང་གཉིས་པ་ཅིག་ཐོག་ནས་བཤད་ན་འདི་ལ་གལ་དམིགས་བསལ་འགྲོ་ཡ་མ་རེད། འདི་བྱས་ནས་མོ་རང་རང་གི་སྐད་ཆ་འདི་ལ་གཞི་བཞག་ནས་ད་ལྟ་བར་དུ་བསྡད་བསྡད་ཡིན་པ། ད་མོ་རང་ལ་རྒྱབ་སྐྱོར་བྱེད་དགོས་ཡ་འདི་ང་རང་བུད་མེད་ཅིག་ཡིན་པའི་ཆ་ནས་བུད་མེད་ཡོད་དོ་ཅོག་གི་བུད་མེད་ཚང་མ་གིས་རྒྱབ་སྐྱོར་བྱེད་དགོས་རེད། ད་འདི་ལ་ངོ་འདི་བྱས་ནས་ངེད་ཀྱི་རྒྱབ་སྐྱོར་མཚོན་བྱེད་ལ་མོ་རང་ལ་ངོ་དེབ་ནང་ལོགས་མཆན་བྲིས་ཡ་དང་ངོ་དེབ་འདི་ཚོ་ཕར་མོ་རང་ལ་གནས་ཚུལ་བྱུང་བ་འདི་ངས་ངོ་དེབ་སྐོར་ལ་བརྒྱུད་སྐུར་བྱེད་ཡ་འདི་ཚོ་ཚང་མ་ངས་བཞག་བཞག་ཡོད། ད་འདི་བྱས་ནས་ངས་ད་ལྟ་བར་དུ་སྐད་ཆ་བཤད་མ་རེད། ཡིན་ནའི་ད་མོ་རང་གིས་ད་སྐད་ཆ་བཤད་བཞག་ཡོད་རེད་བ། ད་ལྟ་སྐད་ཆ་བཤད་རྒྱུ་འདི་ལ་ཨ་ནི་མོ་རང་གིས་ཞུས་འདུག་བ། ཞུས་ས་མེད་ན་ཚང་མ་ལ་ཞུས་འདུག་བ། ད་ལྟ་ད་མོ་རང་གིས་ཧང་སང་དགོས་ཡ་མོ་རང་འུ་ཐུག་ནས་མར་ཐོན་དགོས་ཡ་གི་གནད་དོན་དང་པོ་དེ་ག་རེ་རེད་ཤག་ཞུ་ན། ད་ལྟ་མི་འདི་ཁོ་རང་ལ་ད་ལྟ་འདི་ཨ་ཅརྱ་ད་ཨ་ཅརྱ་ད་ད་རིང་ནས་མེད་རེད་ད་རོ། ཡེ་ཤེས་ཕུན་ཚོགས་ཡོད་རོ། ཚོགས་གཞོན་ཟུར་པ་ཡེ་ཤེས་ཕུན་ཚོགས། ཨ་ནི་ཁོ་རང་ལ་གཟེངས་རྟགས་དང་ཨ་ནི་འདི་gala dinner་ལབ་ཡི་འདུག་ད་ལྟ་ཆེ་བསྟོད་ཀྱི་ཞལ་ལག་འདི་སྐྱེལ་ག་ཡིན་པ་ཧ་གོ་ནས་མོ་རང་ཧང་སང་འདུག་བ། མི་དེ་འདྲས་འདྲ་བོ་ཐབས་སྐྱོ་བོ་གད་སྙིགས་ནང་གི་མི་བཟང་སྤྱོད་དང་ད་ཁ་ལོག་རེད། བསམ་བློ་དང་ཀླད་པ་དང་ད་གང་ཅི་བོད་མི་མ་རེད། ད་ཁོ་རང་བོད་མི་མ་རེད། འདི་100%་ཞུ་ཐུབ་ཀྱི་ཡོད་རེད། དེ་འདྲས་ལྟ་བུ་ཅིག་ལ་ཨ་ནི་གཟེངས་རྟགས་འབུལ་ཡ་དང་ཞལ་ལག་གནང་ཡ་འདི་འགྲིག་གི་མི་འདུག་ལབ་ནས་མོ་རང་གི་ཞུ་ག་འགྲོ་འདུག་བ། ཞུ་ག་འགྲོ་ནས་ག་རེ་ཞུས་འདུག་ལབ་ད། ད་འདི་ཁོ་རང་ངོ་དེབ་ནང་ལ་གཟིགས་ཡ་ཡོད། ད་མོ་རང་གི་དངོས་གནས་ཁོ་རང་ཤ་ཚ་ཡ་དངོས་གནས་ཁོ་རང་གཉིད་ཁུག་མི་འདུག་ར། ངས་ཐེངས་མ་བདུན་བརྒྱད་བལྟས་ཡིན་པ། དངོས་གནས་ད་ཡིན་ན་མོ་རང་རང་གིས་བཤད་ཡོད་དུས་ག་ནས་ང་སྐད་ཆ་བཤད་དགོས་མ་ཐུབ་ན་ཡག་གི་རེད་བསམས། ཁ་ཅིག་ལ་ད་ངས་ཀྱི་སྐད་ཆ་བཤད་ཡ་འདི་གྲོས་ཚོགས་འཐུས་མི་སྒང་ལ་བཤད་དུས་གོ་ར་ཡང་ད་མོ་རང་རང་གིས་བཤད་ཡོད་དུས་འདི་ག་རང་ལ་མི་མང་ཚང་མས་ཀྱིས་གཟིགས་ན་ནི་རྒྱབ་སྐྱོར་ཐོབ་ཀྱི་རེད་བསམས་སོང་། མོ་ལ་ག་རེ་ཞུས་འདུག་ལབ་ད། འདི་གི་ཚར་བཅུག་དང་ཨ་ནི་ང་ཚོས་ཀྱི་ཁྱེད་རང་ལ་གོ་སྐབས་སྟེར་དགོས། ཁྱེད་རང་དམ་བཅའ་ཞུས་ན་ཞུས་དེ་འདྲས་ལབ་དང་། ཐབས་སྐྱོ་ར་བ། ཧང་སང་ཡ་ར་བ། མི་དེ་འདྲས་ནག་ཉེས་ཅན་མི་སྤྱོད་པ་མེད་པ་དེ་འདྲས་ཅིག་སོ་སོ་བུ་མོ་དང་སོ་སོ་སྐྱེ་དམན་དང་སོ་སོ་ནང་མི་ལ་བྱུང་བ་ཡིན་ན། ཨ་ནི་ད་འདི་འདི་བར་དུ་སྒུག་གི་རེད་པས། འདི་ཧ་གོ་བ་དང་ཚོགས་པ་འདི་གི་ཚོགས་གཙོ་དང་ཚོགས་མི་དང་རྒྱུན་ལས་ཚང་མ་གིས་ཞབས་འདྲེན་བཞག་འདུག་ད་ང་ཚོ་དེ་འདྲས་མི་གཅིག་ལ་ད་སྤྲད་བྱས་ད་ག་བ་ག་བ་ཡོད་རྒྱང་འབུད་བཏང་གི་ཡིན་ཟེར་ལབ་ནས་བཙོན་ཁང་ནང་བཅུག་གི་ཡིན་ཟེར་ལབ་ནས་དེ་འདྲས་ལབ་དགོས་ཡ་ཅིག་ཡོད་རེད། དེ་མ་ལབ་པ་བྱས་ད་དུང་མོ་རང་ལ་ག་རེ་ཞུ་བར་ད་མགོ་སྐོར་བཏང་རེད་པས་ལབ་དགོས་རེད། ག་རེ་ཞུ་བར་ད་ཧང་སང་ཡ་རོ། དངོས་གནས་འདི་ཚར་བཅུག་དང་ཟེར། ཁྱེད་རང་ཁོ་ལ་གཟབ་ཆ་ཞུས་ན་ཞུས། ག་རེ་ཞུ་བར་ད་འདི་རོ། དངོས་གནས་ང་འདི་ད་ཧང་སང་འདི་བྱས་ནས་ང་ད་རིང་ད་ང་དངོས་གནས་དྲང་གནས་ད་རྒྱབ་སྐྱོར་བྱས་ནས་རྒྱབ་ལོགས་ལ་comment་ལབ་ཀྱི་འདུག་འདི་བརྡ་ལན་བྲིས་དེ་ནས་མོ་རང་ལ་རྒྱབ་སྐྱོར་ཡོད་རྒྱབ་སྐྱོར་ཡོད་ནི་དེབ་ནང་ལོགས་ལ་share་ལབ་ཀྱི་འདུག་བརྒྱུད་སྐུར་བྱས་ནས་བསྡད་ན་འགྲིག་གི་མི་འདུག་བསམ་སོང་ཡ། དངོས་གནས་དྲང་གནས་ཀྱི་མོ་རང་ལ་ང་རང་གི་རྒྱབ་སྐྱོར་བུད་མེད་ཅིག་ཡིན་པའི་ཆ་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། ཁྱེད་རང་ལ་ཆོས་སྐྱིད་བསྟན་འཛིན་ལགས་ཁྱོད་རང་ལུས་སེམས་གཉིས་ལ་དཀའ་ངལ་སྤྲད་འདུག་ང་དང་ང་འདྲ་བ་སྐྱེ་དམན་ཚང་མ་གིས་འདི་ཚོར་ཐུབ་ཀྱི་འདུག་འདི་ཁྱེད་རང་དངོས་གནས་དྲང་གནས་ཁྱོད་རང་དཔའ་མོ་རེད། དེ་འདྲས་སོ་སོ་ཐོན་ནས་སོ་སོ་དཀའ་ངལ་འདི་ཤེས་པ། དངོས་གནས་བྱས་ན་མོ་ངོ་དེབ་ནང་ལ་ཐོན་མ་ཐོན་ནི་ཞུས་འདུག་བ་སྙིང་རྗེ། ད་འདི་འདྲས་ད་བོད་པའི་བོད་པ་ཟེར་མཁན་འདི་བཟང་སྤྱོད་ཡ་རབས་འདི་འདྲས་ཡོད་རེད་ད་སྙིང་རྗེ། དངོས་གནས་འདི་ལ་ད་དུང་རྩིས་མེད་རྡོག་རོལ་བཏང་འདུག་ཨ་ནི་ལས་རྒྱུ་འབྲས་ལྷ་ཆོས་སྐྱོང་སྲུང་མ་ཟེར་མཁན་འདི་འདུག་ཨ། ད་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དངོས་གནས་ད་མོ་རང་ངོ་དེབ་ནང་ཐོན་རོགས། ད་ཚང་མ་གཙང་མ་སིག་སིག་ཆགས་རོགས་ཡ། དེ་ཕྱིན་ད་ང་རང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། མི་འདི་ཐ་ཤལ་འདི་བོད་པ་མ་རེད་ད་འདི་མི་འདི། འོ་དེ་ཡེ་ཤེས་ཕུན་ཚོགས་ལ་མཐའ་གཅིག་ཏུ་ཁྱོད་རང་གི་བསམ་བློ་དང་ཁྱོད་རང་གི་ལུས་སེམས་ཚང་མ་ལ་ང་ངོ་རྒོལ་ཡོད་ཞུ་ཡིན་པ། འདི་སྒང་ལ་ང་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་བསྡད་དེ་གྲོས་ཚོགས་འཐུས་མི་སྐབས་16་ནས་ཕྱིན་ནས་ཨ་ནི་སོ་སོའི་གི་སྐབས་17་པ་ད་ལྟ་འགྲོ་བཞིན་པ་རྣམ་པ་གིས་སོ་སོའི་གི་ངོ་བོ་དང་པོ་ཞུ་ར། ང་གྲོས་ཚོགས་འཐུས་མི་བྱེད་ཀྱི་ཡིན། ང་སྤྱི་འཐུས་ལངས་ཀྱི་ཡིན། འོས་ཤོག་ཡི་གེ་སྦྱར་ད་ག་བ་ག་ས་ལ་སློང་སློང་ནས་ངས་བྱེད་ཀྱི་ཡིན་ངས་བྱེད་ཀྱི་ཡིན་ལབ་ཡོད་ར། ངས་བྱེད་ཀྱི་ཡིན་ལབ་རྒྱུ་དེ་གི་ལས་འགན་དང་པོ་དེ་primary་དེ་ལས་འགན་དང་པོ་ལབ་ཡོད་དོ། འོ་དེ་ངོ་བོ་དེ་ཁོ་རང་ཁྱོད་ཚོ་བྱེད་ཐུབ་ཀྱི་མི་འདུག་ཨ། ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་ངོ་བོ་དེ་ཁྱོད་ཚོ་གནང་ཐུབ་ཀྱི་མི་འདུག་ཨ། དེ་ཚོགས་གཙོ་ནས་བརྩིས་པའི་གི་ཚང་མ་ལ་ང་བློ་ཕམ་ཡོད་ཞུ་ཡ་ཡིན་པ། འོ་དེ་བཞིན་ད་ད་ལྟ་ང་སྐད་ཆ་བཤད་དེ་དྲ་རྒྱ་ཐོག་ལ་འདི་ཐོག་ལ་བཤད་དེ་གོ་རེད་དེ། ད་ད་ལྟ་དེ་འདྲས་ཅིག་བྱུང་རོགས། ཨ་ནི་ངས་འདི་ཐོག་ལ་ད་དོན་ཚན་དང་པོ་དེ་མོ་རང་ལ་རྒྱབ་སྐྱོར་བྱས། དོན་ཚན་གཉིས་པ་དེ་ངས་འདི་ཐོག་ལ་མ་བཤད་པ་ཡིན་ན་དངོས་གནས་མ་འོངས་པ་ལ་ད་ལྟའི་གི་གྲོས་ཚོགས་འཐུས་མི་བྱས་མ་འོངས་པ་གི་འཐུས་མི་རྣམས་ལ་དངོས་གནས་མིག་དཔེ་སྡུག་ཅག་ལམ་ཀ་སྡུག་ཅག་ ཨ་ནི་གལ་སྲིད་དེ་འདྲས་ལ་ཨ་ནི་ངོ་རྒོལ་མ་བྱས་ནས་དེ་འདྲས་ལ་རྒྱང་འབུད་མ་བཏང་ནས་ཤན་ད་འདོད་གཟེངས་བསྟོད་དང་ཨ་ནི་ཁ་ལག་འདྲ་བོ་ཅིག་བཀྱགས་པ་ཡིན་ན། ཨ་ནི་ད་ལྟ་གི་འཐུས་མི་རྣམས་ལ་གི་མིག་དཔེ་སྡུག་ཅག་ལམ་ཁ་སྡུག་ཅག་མཁྲེགས་བཟུང་བྱས་ནས། དེ་འདྲས་བྱས་ན་ཡི་འགྲིག་གི་ཡོད་ས་རེད། ཁྲིམས་འགལ་བྱས་ན་ཡི་འགྲིག་གི་ཡོད་ས་རེད། བཅའ་ཁྲིམས་ལ་ལོག་པ་འགྲེལ་བཤད་རྒྱག་ན་ཡི་འགྲིག་གི་ཡོད་ས་རེད། གྲོས་ཚོགས་ནང་ལོགས་ལ་བྱ་སྤྱོད་ངན་པ་ཁང་པ་རྩ་ཆེན་པོ་འདི་ནང་ལོགས་ལ་སྤྱོད་པ་ངན་པ་སྟོན་ན་གི་འགྲིག་གི་ཡོད་ས་རེད། རྒྱལ་བ་རིན་པོ་ཆེ་གི་ཕྱག་རས་ལ་གི་ཁར་འགྲེལ་ལོག་བྱས་ན་འགྲིག་གི་ཡོད་ས་རེད། དེ་མ་ཚད་བུད་མེད་ལ་བརྙས་བཅོས་བྱས་ན་ཡི་འགྲིག་གི་ཡོད་ས་རེད་བསམ་ནས་བྱེད་ཀྱི་རེད་ད། འདི་བྱས་ནས་ལམ་ཁ་སྡུག་ཅག་ཅིག་སྟོན་བཞག་ཟེར་ལ། འདི་བྱས་ནས་ང་ད་རིང་ད་ང་དོན་དགོས་ཐུག་ཟེར་ར། འོ་དེ་བྱས་ནས་ད་མོ་རང་སྙིང་རྗེ། མོ་རང་དངོས་གནས་བྱས་ན་མོ་རང་ལ་དོན་དགོས་མི་འདུག་ཧང་སང་ཡ་སྐད་ཆ་ཡག་པོ། དངོས་གནས་བོད་ལ་སྤྱི་བ་ལ་བསམ་བློ་ཡག་པོ་དཔེ་བཏང་མཁན་ཅིག་རེད་འདུག་ད་ཨིང་ལིཤ་ཡག་ག་ཅིག་འདུག་བོད་སྐད་ཡག་ག་ཅིག་འདུག་དངོས་གནས་སྣང་ཆུང་བཏང་ཡ་མི་འདུག་ད་བུ་མོ་འདི་དངོས་གནས་ཁོ་རང་ཧང་སང་ཡ་ཡག་པོ་ཅིག་བཤད་ཤག་མོ་རང་གིས། ངས་སྐད་ཆ་བརྒྱད་ད་ཚར་བརྒྱད་བར་དུ་ཉན་པ་ཡིན། ཉིན་མཚན་མེད་པ་ངས་ཉན་པ་ཡིན། དངོས་གནས་མོ་གི་སེམས་ལ་སྡུག་བསྔལ་དང་དཀའ་ངལ་བྱུང་བ་དེ་ངས་ཚོར་ཐུབ་ཀྱི་འདུག་ཞུ་ཡ་ཡིན་པ་ཆུ་སྐྱིད་བསྟན་འཛིན་ལགས། ཨ་ནི་ད་ཡེ་ཤེས་ཕུན་ཚོགས་ཞུ་ཡ་བྱོས་ར། འདི་ད་ངོ་ཚ་བས་ད། རེད་བ། འོ་དེ་ཞུ་ཡ་ཡིན། དེ་ནས་ད་ང་དེ་ཐོ་ཅིག་བྲིས་བཞག་ཡོད་ཡང་ཁ་ཅིག་ལ་ནི་བང་འདྲ་བོ་ཅིག་ང་སྐད་ཆ་ངར་ནས་སྐད་ད་དེ་ང་སྐད་ཆ་དེ་ཡག་པོ་བཤད་ཐུབ་མི་འདུག་ཨ། འོ་དེ་རེད། ད་དེ་ནས་ཨ་ནི་ད་ངའི་གི་དོན་ཚན་གཉིས་དེ་འོ་དེ་རེད། དང་པོ་ང་ཆུ་སྐྱིད་བསྟན་འཛིན་ལགས་ལ་རྒྱབ་སྐྱོར་མཐའ་གཅིག་ཏུ་དངོས་གནས་དྲང་གནས་ང་བུད་མེད་ཅིག་ཡིན་པའི་ཆ་ནས། གཉིས་པ་དེ་ཨ་ནི་ད་ང་ནམ་རྒྱུན་ནས་གྲོས་ཚོགས་སྐོར་ལ་བཤད་དུས་འོ་རེད། ལམ་ཁ་སྡུག་ཅག་དང་མིག་དཔེ་སྡུག་ཅག་ཅིག་སྟོན་གྱི་ཡོད་ར། འདི་བྱས་ནས་དོན་ཚན་ངའི་དོན་ཚན་གཉིས་དེ་འདིར་ད་ང་སྐད་ཆ་བཤད་ཅིག་ཡོད་ར། དང་པོ་དེ་ད་ད་ལྟ་འདི། ཚོགས་གཞོན་ཟུར་པ་ཅིག་ཡོད་ར། ད་ལྟ་འདི་ཁོ་རང་ལ་ཨ་ཅཱརྱ་ཡེ་ཤེས་ཁར་དེ་ཡེ་ཤེས་ཕུན་ཚོགས་ཁོ་རང་ལ་ངས་ག་རེ་ཞུ་ཡ་ལ། ད་ངས་ཀྱི་ལྟ་ཡིན་པ་ཨ་རི་གི་དེབ་ནང་ལོགས་ལ་དེ་འདྲས་བུད་མེད་ལ་ཨ་ནི་འཁྲིག་སྤྱོད་ཀྱི་བརྙས་བཅོས་དང་ལོག་གཡེམ་བཙན་གཡེམ་དེ་འདྲས་བྱས་པ་ཡིན་ན་ར། ཁྱེད་རང་ལ་བཙོན་ཁང་ནང་ལོགས་ལ་ལོ་5་ནས་ཁྱོད་རང་གི་བྱེད་སྟངས་ཅིག་ཡོད་ར། འདི་ལ་ལྟ་ནི་ལོ་5་ཉུང་མཐའ་དེ་མིན་ཁྱོད་རང་ཚེ་གང་ཚང་མི་ཚེ་གང་ཚང་བཙོན་ཁང་ནང་ལ་བཅུག་པ་མ་ཚད་མི་ལི་ཡན་ཌོ་ལར་དེ་འདྲས་ཡོད་ར། ཌོ་ལར་མི་ལི་ཡན་དེ་འདྲ་ཁྱེད་རང་ཆད་པ་གཏད་དགོས་འདུག་ད། ངས་ད་ལྟ་ལྟ་ཡིན་པ། ཁྱོད་རང་རྒྱ་གར་ནས་ད་ཁྱོད་རང་ཨ་རི་ལ་གཟེངས་རྟགས་ལེན་ག་འགྲོ་ཡ་ན་ཁྱོད་རང་འདི་སྤྲད་དགོས་རེད་ད། ཨ་ནི་ཁྱོད་རང་རྒྱ་གར་ལ་བསྡད་ཡོད་ན་ག་རེ་རེད་ཤག་ལ། ད་རྒྱ་གར་ནང་ལ་ར་བཙོན་འཇུག་དྲག་པོ་རི་གོ་རེས་ལབ་ཀྱི་འདུག་འོ་དེ་བཙོན་འཇུག་དྲག་པོ་ཁྱོད་རང་ད་ལྟ་ཏི་ཧར་ཇེལ་དེ་འདྲ་ནང་འགྲོ་ཡ་རེད་འདུག་ད། དེ་འདྲ་ནང་ལ་ཁྱོད་རང་ལོ་5་ནས་ཕྱིན་ནས་3་ནས་5་བར་དུ་དང་ཨ་ནི་སྒོར་མོ་འབུམ་ཚོ་མང་པོ་ཁྱོད་རང་ཆད་པ་གཏད་དགོས་འདུག་ད། འདི་ངས་ཁྱེད་རང་ལ་ལན་གསལ་པོ་ཡིན་ད། ཡེ་ཤེས་ཕུན་ཚོགས་ལགས་ཁྱེད་རང་ཡིན་ད་ལ་ཇི་ལྟར་ཁྱོད་རང་ཐོབ་ཡ་ཁོ་རང་མི་འདུག་འོ་འདི་ངེད་ཀྱི་ད་སྐད་ཆ་བཤད་ཀྱི་དོན་ཚན་དང་པོ་དེ་འདིར། ད་དོན་ཚན་གཉིས་པ་འདི། ད་ད་ལྟ་མངའ་རིས་ནིའུ་ཡོག་ནིའུ་ཇར་སི་ཚོགས་པ་གི་ནི་ད་ལྟ་ཆེས་མཐོའི་གི་ཞལ་ལག་ག་ལ་ཌི་ནར་ཨ་ནི་གཟེངས་རྟགས་ཅིག་ཡོད་ར། ད་ག་རེ་ཡིན་ན་སྤྱི་པའི་གི་ཞལ་ལག་གཟེངས་རྟགས་ཅིག་ཕུལ་གྱི་ཡོད་ར། འདི་གཅིག་འདི་འདི་མི་ངན་འདི་ལ་བྱས། གཅིག་འདི་ད་ལྟ་ད་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་མཆོག་ལ་རེད་དོ། སྐུ་ངོ་པད་མ་འབྱུང་གནས་མཆོག་ལ་ཡིན་ན་དངོས་གནས་མི་མང་པོ་གིས་ལབ་ཀྱི་འདུག་ད་ལས་ཀ་ཕྱག་ལས་དཔེ་ཡག་པོ་གནང་ཡོད་རེད། ལོ་ངོ་40་གནང་ཡོད་རེད། ང་ཡིས་དཔེ་མང་པོ་མཐོང་སོང་། དངོས་གནས་བཀའ་སློབ་གནང་བ་དང་ཟབ་སྦྱོང་གནང་བ་དང་དེ་འདྲས་མཐོང་སོང་ར་ཡ། ད་ཡིན་ནའི་མི་ཟེར་མཁན་འདི་ལ་སྙིང་རྗེ། སོ་སོ་ལས་དང་སྐལ་བ་བསོད་ནམས་ཀྱི་ད་སྔོན་མ་སྐྱེ་བ་ལ་ང་ཚོ་འདི་ཡོད་ར་ཡ། འདི་གི་བར་ཆད་ཡིན་རྒྱུ་ར། ཨ་ནི་ད་མཐའ་མཇུག་དེ་ལ་ད་མཐའ་མའི་མཐའ་མཇུག་དེ་ལ་ཨ་ནི་ད་ཁ་ལོ་ནོར་འཁྲུལ་ད་ཁ་ལོ་རེད། ཁྲིམས་ལ་ཨ་ནི་ནོར་འཁྲུལ་ཆེན་པོ་ཅིག་ཤར་ནས་ཨ་ནི་དགོངས་པ་རྩ་དགོངས་ཞུས་སོང་ཡ། ད་འདི་ལ། འདི་བྱས་ད་སྐུ་ངོ་པད་མ་འབྱུང་གནས་ལ་ཡིན་ན་གི་ཁོང་རང་གི་མི་ནག་ཉེས་ཅན་འདི་འདྲའི་མཉམ་དུ་ལ་ང་འགྲོ་ཐུབ་ས་མ་རེད། དེ་འདྲའི་མི་ཐད་ཐད་ན། སྐུ་ངོ་པད་མ་འབྱུང་གནས་ལགས་ཀྱིས་ཁོ་རང་ལ་ཨ་ཅཱརྱ་དེ་ཡེ་ཤེས་ཕུན་ཚོགས་ཁོ་རང་ལ་དེ་འདྲའི་མི་ཅིག་མཉམ་དུ་ལ་ང་ད་ཁ་ལག་ཟ་ཡ་ད་ག་བ་ག་བ་གཟེངས་རྟགས་ལེན་ད་ག་བ་ག་བ་ཡོང་ཐུབ་ས་མ་རེད། ངོ་འདི་ཞུ་དགོས་རེད། ཞུ་གནང་རོགས་གནང་ཞུ་ཡིན་པ། ཁྱེད་རང་དངོས་གནས་ཁོ་རང་ཁྱེད་རང་ཕལ་ཆེར་ཞུ་ཡས་ཀྱི་གྲ་སྒྲིག་ཡ་ཡོད་རྒྱུ་རེད། ང་དེ་འདྲས་ཧ་གོ་སོང་། ད་སྐུ་ངོ་པད་མ་འབྱུང་གནས་དེ་ཚོགས་གཙོ་ཟུར་པ་ཕེབས་ཡ་མ་རེད། དངོས་གནས་ཧང་སང་རེད། འུ་ཐུག་རེད། ད་དེ་འདྲས་མཉམ་དུ་ལ་ད་ལྟ་བར་དུ་ལས་ཀ་བྱེད་པ་དེ་ལ་ཧང་སང་རེད། འགྱོད་པ་སྐྱེས་རེད། དེ་འདྲས་གོ་སོང་། དེ་འདྲས་དཔེ་ཡག་པོ་རེད། སྐུ་ངོ་ལགས་ཁྱེད་རང་འདི་ཞུ་དགོས་འདུག་ཞུ་ཡིན་པ། ཨ་ནི་སྐུ་ངོ་ལགས་ཁྱེད་རང་གི་ལ་ད་མངའ་རིས་ཀྱི་མི་མང་གི་མང་མོས་ཀྱི་དགའ་བོ་གནང་གི་ཡོད་རེད། ཨ་ནི་ད་ལྟ་བར་དུ་ཁྱེད་རང་སྐུ་ངོ་ཁྱེད་རང་ལ་ང་ཚོ་དབུས་གཙང་ནས་འོས་ཤོག་མཐོ་ཤོས་དེ་འདྲས་ཐོབ་ཡོད་རེད། ཨ་ནི་འདི་བྱས་ནས་སྐུ་ངོ་ལགས་ཁྱེད་རང་གི་ཞལ་ནས་ད་མངའ་རིས་ནིའུ་ཡོག་ནིའུ་ཇར་སི་གི་ད་ལྟ་ང་རང་ལ་འདི་ཆེ་བསྟོད་ཀྱི་ཨ་ནི་ཞལ་ལག་བཀྱག་པ་དང་གཟེངས་རྟགས་ཕུལ་ཡས་ཀྱི་གྲ་སྒྲིག་གནང་བ་འདི་ལ་ང་རང་གི་ཐུགས་རྗེ་ཆེ། ལོ་ངོ་50་འཁོར་བའི་དུས་ཆེན་སྐད་གྲགས་ཆེན་པོ་རེད་བ། མངའ་རིས་ལ་ནི་ད་ང་ཚོ་བོད་ཀྱི་ད་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་དེ་འདྲ་ཡོད་ར། རྩ་ཆེན་པོ་རེད་བ། ཨ་ནི་འདི་གིས་ནི་དེ་འདྲ་གནང་ཡ་འདི་ལ་ནི་ད་ད་ལན་དངོས་གནས་ཁོ་རང་མ་འགྲིག་ལྷུན་གྲུབ་ག་རེ་ཞུ་དགོས་རྟགས་ངན་པ་མི་ངན་དེ་འདྲ་མཉམ་དུ་ལ་ང་ཡོང་ཐུབ་ས་མ་རེད། དེ་ལས་ལྷག་ད་ཁྱེད་རང་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཀིརྟི་རིན་པོ་ཆེ། སྐྱབས་རྗེ་ཀིརྟི་རིན་པོ་ཆེ་ཁྱེད་རང་གི་བླ་མར་གཙོ་བོར་ངོས་བཟུང་ནས་ད་ལྟ་གྲོས་ཚོགས་ནང་ལོགས་ལ་ཁྱེད་རང་གི་ཁྲིམས་ཀྱི་ཐོག་ལ་འགྲེལ་བཤད་དང་དེ་ཚོ་ཡག་པོ་རྒྱབ་ཀྱི་འདུག་བ། ཡིན་ནའི་ད་ཁྱེད་རང་དེ་དུས་ག་ནས་གོང་ལ་ཁྱེད་རང་གིས་ད་རྒྱུན་ལས་དང་རོགས་པ་ཡག་པོ་མ་བྱས་ནས་ད་ ཁྲིམས་ཀྱི་དོན་ཚན་གཅིག་ལ་ནི་ད་འགྲེལ་བཤད་ལོག་པ་ཤོར་བ་རེད། ད་དེ་འདྲ་ཤོར་སྲིད་ཀྱི་རེད་བ། ལས་ཀ་བྱེད་དུས་ག་མང་པོ་ང་ཚོ་ནང་གཅིག་གི་ཁ་ལག་བཟོས་དུས་ཡ་འཕྲོ་ལ་མང་པོ་ཅིག་ནོར་འཁྲུལ་ཤོར་གྱི་འདུག་དེ་ད་ཁྱེད་ལྷན་རྒྱས་ཚོ་ཕྱག་ལས་ཆེན་པོ་རེད་བ། དེ་འདྲས་ཡིན་དུས་ག་ནི་ཨ་ནི་ཁྱེད་རང་གི་ཞལ་ནས་ད་ང་ཚོ་དེ་འདྲས་ཡག་པོ་ཡོང་ཡ་མི་འདུག་འདི་ད་ཡག་པོ་ཡོང་ཡ་མེད་འོ་མ་རེད་བ། ད་འདི་ད་ལོ་རྒྱུས་ནང་ནས་ནག་ཉེས་ཆེ་ཤོས་ད་འདི་འདྲས་ད་ང་ཚོ་སྤྱི་ཚོགས་ནང་ལ་ཐེངས་མ་དང་པོ་ཡིན་རྒྱུ་རེད། ད་ང་འདི་འདྲས་ཐེངས་མ་དང་པོ་མ་ཞིག་མཐོང་མ་སོང་། འདི་བྱས་ནས་སྐུ་ངོ་ཁྱེད་རང་གི་ཞལ་ནས་ད་འདི་འདྲས་ཀྱི་ཞལ་འདེབས་མང་པོ་བསྡུས་བཞག་ཡོད་རེད། སྙིང་རྗེ། ད་མངའ་རིས་སྤྱི་མཐུན་ཚོགས་པ་དང་མངའ་རིས་ཀྱི་ད་ལྟ་དབུས་ཀྱི་སྤྱི་མཐུན་ཚོགས་པ་འདི་ལ་ང་འདི་ལབ་ཡིན་པ། དངོས་གནས་ཁྲག་ཟག་རྣག་ཟག་ལབ་ཡ་ཅིག་འདུག་ཨ་མི་གི། འོ་དེ་དང་བླངས་དཔྱ་དངུལ་ལག་དེབ་དེ་ལ་ད་བོད་མིའི་སྒྲིག་འཛུགས་ལ་ཕུལ་ཡ་དེ་ལ་ང་ཁྲག་ཟག་རྣག་ཟག་ཞུ་གི་མེད། སོ་སོ་རང་གིས་ཕུལ་དགོས་རེད་བ། འདི་སྤྲད་དགོས་རེད་བ། འདི་སོ་སོ་བོད་མི་རེད་བ། ད་མངའ་རིས་འདྲ་བོ་དང་ཚོགས་པ་ཆུང་ཆུང་དེ་ཚོ་ལ་ཞལ་འདེབས་སློང་ནས་ད་ཚོགས་པ་ཅིག་རེད་འགྲོ་བསྡད་ཀྱི་ཡོད་པ་འདི་དངོས་གནས་དྲང་གནས་ཀྱི་ཁྲག་ཟག་རྣག་ཟག་རེད། ད་མི་མང་ཉམ་ཆུང་གི་ང་ཚོ་གཞིས་ཆགས་ནང་ལོགས་མངའ་རིས་དར་ཆེན་ཡིན། མངའ་རིས་ཀྱི་ལོ་འཁོར་གྱི་ཚོགས་འདུ་གི་ཚོགས་འབུལ་འཁྱེར་ཤོག་ལབ་དུས་ག་ནི་མི་མང་ཉམ་ཆུང་ཉམ་ཐག་ཨང་གྲངས་ནང་ལ་སྐྱོབ་གསོ་ཟ་བསྡད་མཁན་དེ་ཚོ་གིས་ནི་པེ་ཤ་སྤྲད་དགོས་རེད། ད་འདི་ཁྲག་ཟག་རྣག་ཟག་དངོས་གནས་རེད། འདི་བྱས་ནས་ད་ད་ལྟ་ཞལ་འདེབས་ག་ཚོད་བསྡུས་ཡོད་པེ་ཤ་ཞེ་པོ་མང་པོ་ཅིག་རག་ཡོད་ས་རེད། དེ་ཚོ་ཚང་མ་ནི་སྐུ་ངོ་པད་མ་འབྱུང་གནས་ཀྱི་ཞལ་ནས་ད་འདི་ཡག་པོ་བྱུང་མ་སོང་། འདི་ནག་ཉེས་ཆགས་ཡ་རེད་ཤག་ང་རང་གི་ནག་ཉེས་ནང་ལོགས་ཡང་བསྐྱར་དུ་ལྷུང་ཡ་རེད་ཤག་ལབ་ནས་སྐུ་ངོ་གི་ཞལ་ནས་ནི་ད་འདི་གཟེངས་བསྟོད་ཀྱི་ད་ཅིག་ཡོད་ར། པེ་ཤ་དངུལ་དེ་ཚོ་འཕྲོ་བརླག་བཏང་དགོས་མ་རེད་བ། ཡིན་གཅིག་མིན་གཅིག་ལོ་ངོ་50་འཁོར་གྱི་ཡོད་ན་ད་དེང་སང་རྒྱལ་བ་རིན་པོ་ཆེ་མདུན་ལ་ད་རྦད་རྡ་རམ་ས་ལར་བཞུགས་དྲ་ཐོག་ནས་ནི་ཕར་མར་གསལ་བསྒྲགས་གནང་ནས་ད་ང་ཚོ་དེ་འདྲས་བྱུང་སོང་། ང་ཚོས་ཀྱི་བུད་མེད་ཅིག་ལ་དེ་འདྲས་བྱེད་འདུག་གཟེངས་རྟགས་སྤྲད་ས་མི་དེ་ལ་ང་ཚོ་ངོ་ཚ་བོ་རེད་ཤག་འདི་མི་དེ་ལ་སྤྲད་ཀྱི་མེད། འདི་བྱས་ནས་ད་ད་ལྟ་གི་ཞལ་འདེབས་ག་ཚོད་བྱུང་ཡོད་བ་འདི་དངོས་གནས་དྲང་གནས་བོད་མི་སྤྱི་བོ་གནམ་བསྟན་འཛམ་བུ་གླིང་ལ་ཕན་གྱི་ཡོད་རེད། ད་ད་ལྟ་འོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་དང་ཨ་ནི་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དངོས་གནས་དྲང་གནས་ཨ་ནི་འདི་ནས་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཨ་ནི་ད་ལྟ་བོད་ནང་ལ་རྒྱ་ནག་གིས་བཙན་བཟུང་བྱས་ནས་ད་ལྟ་རྒྱལ་དབང་སྐུ་ཕྲེང་པཎ་ཆེན་རིན་པོ་ཆེ་མཆོག་ཨ་ནི་ཁོང་རྣམས་ཀྱི་ཆེད་དུ་ཨ་ནི་དཔེ་བརྟན་བཞུགས་དང་ཨ་ནི་དེ་འདྲའི་ཆེད་དུ་ཡིན་ལབ་ནས་གཟེངས་རྟགས་ཡིན་ལབ་ནས་ཨ་ནི་ཕུལ་རོགས་གནང་། འདི་ང་ལ་གཟེངས་རྟགས་ལས་ད་ཁོང་རྣམ་པ་ལ་ཕུལ་བ་ཡིན་ན་ཨ་ནི་ཚང་མ་ལ་ཨ་ནི་མངའ་རིས་འདི་གཟི་བརྗིད་ལྡན་པ་ཅིག་ཆགས་ཀྱི་རེད། མངའ་རིས་འདི་ཨ་ནི་དངོས་གནས་མི་མང་ཉམ་ཆུང་ཡིན་པ་དངོས་གནས་དྲང་གནས་ཀྱི་ཨ་ནི་དེ་གང་བྱེད་གཏན་ལ་འཁེལ་བ་གནད་ལ་འཁེལ་བ་དངོས་གནས་ཁོ་རང་གཟེངས་རྟགས་ཕུལ་ན་མངའ་རིས་ལོ་ངོ་50་དུས་ཆེན་སྲུང་བརྩི་བྱེད་པ་ན་སྲུང་བརྩི་བྱེད་ཡ་གི་ད་ངོམས་སུ་ཆོག་པ་ཡོད་རེད་ལབ་ནས་སྐུ་ངོ་ལ་དེ་འདྲས་ཅིག་གསུངས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་དཔེ་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་འདི་ངས་འབོད་སྐུལ་ཡིན། ནི་སྐུ་ངོ་ལ་ཕེབས་ཡ་མ་རེད་གསུང་གི་འདུག་ར། ཡང་མ་ཕེབས་ན་ཏག་ཏག་རེད། མི་ནག་ཉེས་ཅན་དེ་འདྲའི་མཉམ་དུ་ལ་འགྲོ་བསྡད་ན་སྐུ་ངོ་ལ་ཁྱོད་རང་མི་ཚེ་གང་ཚང་ཨ་ནི་ད་འདི་ནི་མིན་ན་ཐར་ཡ་མེད་པ་ཆགས་ཀྱི་རེད། དེ་ཚོ་དྲང་འདི་ད་ཡེ་ཤེས་ཕུན་ཚོགས་ལྟ་བུ་དེ་འདྲའི་ད་ཆབ་སྲིད་རང་རེད་དོ། དངོས་གནས་དྲང་གནས་དཔེ་བློ་ཕམ་རེད། འོ་དེ་ཞུ་ཡ་ཡིན། ད་འདི་ངས་ཀྱི་སྐད་ཆ་གི་དོན་ཚན་དང་པོ་དེ་འོ་དེ་རེད། ཡེ་ཤེས་ཕུན་ཚོགས་ཁོ་རང་བཙོན་ཁང་ནང་འགྲོ་ཡ་ཉེས་ཆད་ཕོག་དགོས་ཡ་དེ་ཚོ་ཚང་མ་ཁོ་རང་ལྟ་དགོས་རེད་ད། འོ་དེ་བྱས་ནས་དོན་ཚན་གཉིས་པ་དེ་སྐུ་ངོ་པད་མ་འབྱུང་གནས་ལགས་ལ་འབོད་སྐུལ་འོ་དེ་ཡིན། ད་ལྟ་གཟེངས་རྟགས་ད་ལྟ་འདི་གི་འགྲོ་སོང་འདི་ཚོ་པེ་ཤ་མང་པོ་ཅིག་རག་ཡོད་པ་ཡིན་ན་འདི་ཁོང་རྣམ་པ་ད་ལྟ་ངས་འདི་སྒང་ལ་ཞུ་བ་གི་བླ་ཆེན་ད་ང་ཚོ་རྩ་བའི་བླ་མ་ཁོང་རྣམ་པ་ལ་ནི་གཟེངས་རྟགས་འདི་ཕུལ་བ་འདི་ཕུལ་རོགས་གནང་ལབ་ནི་སྐུ་ངོ་གིས་ཞུ་བ་ཡིན་ན་གཟི་བརྗིད་ལྡན་པ་ཡག་པོ་ཆགས་ཀྱི་རེད། སྤྱི་ཚོགས་ལྷིང་འཇགས་ཆགས་ཀྱི་རེད། གཞན་པ་ང་ཚོ་དངོས་གནས་མངའ་རིས་མི་མང་ཉམ་ཆུང་དེ་ཚོ་དང་ཨ་ནི་ད་ང་ཚོ་བོད་མི་ཚང་མ་གཅིག་པ་རེད་བ། ཨ་ནི་ལྷིང་འཇགས་ཆགས་ཀྱི་རེད། འོ་འདི་ཞུ་ཡ་ཡིན། ད་དེ་ནས་ད་ང་རང་གི་སྐད་ཆ་གི་དོན་ཚན་གསུམ་པ་འདི་རེད་བ། ད་ལྟ་ད་ནིའུ་ཡོག་ནིའུ་ཇར་སི་ནང་ལ་བསྡད་ཡོད་པའི་གི་མངའ་རིས་ཀྱི་མི་མང་ཚང་མ་ལ་ང་གི་རེ་སྐུལ་ཞུ་ཡ་ཡིན། ད་ག་རེ་རེ་སྐུལ་ཞུ་ང་མངའ་རིས་སྤྲོད་ན་མ་ཐར་བ་ཡིན་ད་ར། འོ་འདི་བྱས་ནས་ངེད་ཀྱི་འདིའི་ཐོག་ནས་ག་རེ་ཞུ་དགོས་ལབ་ད་ར། ད་ལྟ་ཚོགས་གཙོ་ཅིག་ཡོད་ར། ཀུན་དགའ་འཕྲིན་ལས་ཞུ་མཁན་ལབ་མཁན་ཅིག་འདུག་ཨ། འོ་འདི་ད་ལྟ་ཆོས་སྐྱིད་བསྟན་འཛིན་ལགས་ཀྱིས་ཁོ་རང་ལ་ཨ་ནི་ངས་ང་ལ་དེ་འདྲས་བྱུང་སོང་ལབ་འདུག་ཁོ་རང་གིས་སྐད་ཆ་དེ་འདྲས་བཤད་འདུག་ཨ། ཞུ་ནས་བྱེད་དགོས་ལབ་ནས། འོ་འདི་ཀུན་དགའ་འཕྲིན་ལས་འདི་སུ་ཡིན་མེད་ནི། ཁྱོད་ཚོ་ད་ལྟ་ཨ་རི་ནིའུ་ཡོག་ནིའུ་ཇར་སི་གི་མངའ་རིས་ཀྱི་ཁོངས་གཏོགས་ར། ཁོ་མངའ་རིས་ནིའུ་ཡོག་ནིའུ་ཇར་སི་ག་ཅིག་གི་ཚོགས་གཙོ་རེད་འདུག་ཨ། ཁོ་རང་འདུག་ལྟ་བ་ཡིན་ན་ཁོ་རང་མངའ་རིས་ཁོ་རང་མ་རེད་འདུག་ཨ། ད་འོ་དེ་ཕྱིན་ནས་འདི་ཁྱེད་རང་ཚོ་གི་རང་གི་ད་མངའ་རིས་ནིའུ་ཡོག་ནིའུ་ཇར་སི་ཚང་མས་གི་རྩད་ཞིབ་བྱས་ནས་མི་འདི་འདི་དངོས་གནས་སུ་རེད་ཤག་མི་འདི་ག་རེ་རེད། ད་འདི་མངའ་རིས་ཡིན་མེད་འདི་འདི་ཁྱེད་རང་ལྟ་དགོས་རེད། ད་ག་ཅི་ལབ་ན་འདི་ཁོ་མངའ་རིས་ཀྱི་མིང་འཁྱེར་བསྡད་ཡོད་ར། ཡང་མངའ་རིས་ཀྱི་མིང་འཁྱེར་བསྡད་ནས་ནི་ང་ཚོའི་མི་མང་གི་ཚོགས་པ་གཅིག་མིང་འཁྱེར་ནས་ནི་ཆབ་སྲིད་ཀྱི་མི་སྣ་དེ་འདྲས་ལ་གཟེངས་རྟགས་སྤྲད་ཡ་དང་ཞལ་ལག་བཏང་ཡ་དང་དེ་འདྲས་ལ་ཆབ་སྲིད་བཙོག་པ་བཙལ་བསྡད་པ་ན་ང་ཚོ་རང་བེད་སྤྱོད་བྱེད་དགོས་རེད། ད་ང་ཚོ་རང་ལ་མགོ་སྐོར་བཏང་གི་ཡོད་རེད། འདི་བྱས་ནས་ངེད་ཀྱི་འབོད་སྐུལ་ནན་ཏན་ཡིན། ང་མངའ་རིས་ཅིག་ཡིན་པའི་ཆ་ནས་ཚོགས་གཙོ་འདི་སུ་རེད་ཤག་ག་ནས་རེད། ད་འདི་འོ་འདི་རྩད་གཅོད་ཡག་པོ་གནང་རོགས་གནང་། འོ་འདི་ངས་ད་འདི་ང་མངའ་རིས་ཅིག་ཡིན་པའི་ཆ་ནས་འབོད་སྐུལ་ཞུ་ཡ་རེད། གང་ལ་ཞུས་ན་ར་ཡང་། ད་ལྟ་དེ་འདྲས་ཀྱི་ནི་ད་མངའ་རིས་མིན་པ་ཅིག་གིས་ནི་ཚོགས་གཙོ་གི་ལས་འགན་འཁྱེར་བསྡད་ན་ད་འདི་ནང་ལོགས་མངའ་རིས་རྫོགས་རེད་ནི། མངའ་རིས་དངོས་གནས་ཡིན་པ་འདི་ག་འདྲས་རེད། འོ་འདི་རྩད་གཅོད་ཡག་པོ་གནང་རོགས་གནང་། ག་ཅི་ལབ་ན་ ད་ལྟ་ཁོ་རང་གི་སྐད་ཆ་འདི་ནང་ལོགས་ལ་ཐད་གཏོང་འདི་ནང་ལོགས་ལ་ག་རེ་ཞུ་འདུག་ལབ་ད་ར་ཡང་མངའ་རིས་ད་ལྟ་དབུས་མངའ་རིས་ཀྱི་ནི་རྒྱབ་སྐྱོར་ཡོད་འདི་ད་ལྟ་འདི་གཟེངས་རྟགས་དང་ཞལ་ལག་འདི་ལ་འདི་ཕྱིན་ནས་འདི་སྐད་ཆ་འདི་ལ་གཟིམ་ནས་ངས་བཤད་ཀྱི་ཡོད། ད་གཞན་པ་ཡང་ང་ཐོབ་ཐང་ཡོད་མ་རེད། ང་ནིའུ་ཡོག་ནིའུ་ཇར་སི་ལ་བསྡད་ཀྱི་ཡོད་མ་རེད། ཡིན་ནའི་ཚོགས་གཙོ་མི་འདི་གི་སྐལ་བཟང་འཕྲིན་ལས་རེད། ཀུན་དགའ་འཕྲིན་ལས་རེད། འོ་ཀུན་དགའ་འཕྲིན་ལས་ཁོ་རང་གིས་ནི་མངའ་རིས་ཀྱི་ད་ལྟ་དབུས་མངའ་རིས་ཀྱི་དབུས་མངའ་རིས་སྤྱི་མཐུན་གྱི་རྒྱབ་སྐྱོར་ཡོད་ཞུས་འདུག་ཨ། འདི་ཞུས་ན་ནི་དབུས་མངའ་རིས་ལབ་དུས་ག་ནི་ང་ཚོ་ཚང་མ་ད་ཚུད་དགོས་རེད་བ། དབུས་འདི་ནང་ལོགས་ལ། འོ་དེ་བཞིན་ད་ཁྱེད་རང་སོང་འདི་རྩད་གཅོད་ཡག་པོ་བྱེད་དགོས་འདུག་ཁོ་རང་དབུས་གཙང་ཁོ་རང་ད་ག་ལོག་རེད། འདི་མངའ་རིས་ཡིན་མེད་འདི་རྩད་གཅོད་གནང་རོགས་གནང་། འདི་འདི་ངེད་ཀྱི་ད་སྐད་ཆ་བཤད་ཀྱི་ནི་འདི་རེད། དོན་ཚན་གསུམ་པ་འདི། ད་འདི་ནས་ད་རིང་ང་ཞོགས་ཀས་ཡར་ལངས་པ་དང་ལམ་སང་མཐོང་སོང་ཨ། ང་ཧང་སངས་སོང་། དངོས་གནས་ཁོ་རང་དངོས་གནས་བྱས་ན་མངའ་རིས་ནིའུ་ཡོག་ནིའུ་ཇར་སི་གི་ངོ་དེབ་འདི་སྒང་ལོགས་ལ་ར་ཡང་ད་ཆོས་སྐྱིད་བསྟན་འཛིན་གྱི་སྐད་ཆ་བཤད་ནས་ཕྱིན་ནས་ད་བྷི་ལེག་ད་ག་ལོག་རེད། ད་སྟོང་པ་བཞག་གོ་ར། ད་ངོ་ཚ་བོ་དཔེ་ཆགས་ར་ཡང་མར་འདུག་ད་ད་རེས་ཞོགས་ཀས་གཅིག་ཡར་ལངས་ནས་ལྟ་ཡིན་པ། ད་དོ་སྣང་བྱེད་ཀྱི་ར་མི་དོ་སྣང་བྱེད་དུས་སྙིང་རྗེ་པཱ་ལགས་གཅིག་འདུག་འདི་བོད་ཆས་གོན་ནི་བོད་ཆས་ངོ་མཇུག་གོན་ནི་བོད་ཆས་གོན་ནི་ཀ་དཔེ་ཡག་པོ་གནང་གི་འདུག་ད་པཱ་ལགས་འདི་གི་ལ་དྭགས་ནས་རེད་ཤག་ད་པཱ་ལགས་འདི་གིས་ག་རེ་ཞུས་བསྡད་ཀྱི་འདུག་ལབ་ད་དཔེ་ཡག་པོ་རེད། ཨ་ནི་སྐུ་ངོ་པད་མ་འབྱུང་གནས་ལགས་ལ་འདི་གནང་བ་ཡག་པོ་རེད། ཡེ་ཤེས་ཕུན་ཚོགས་ལགས་ཀྱིས་གནང་བ་ཡག་པོ་རེད། ཁོང་ཨ་ནི་ད་ག་ལོག་རེད། ལས་ཀ་གཞན་པ་ནི་གལ་ཆེ་མི་འདུག་ར། ཡེ་ཤེས་ཕུན་ཚོགས་ཀྱིས་རྒྱ་གར་མཉམ་དུ་ལ་ཨ་ནི་ཆབ་སྲིད་རྒྱ་གར་གྱི་ཆབ་སྲིད་པ་རེད། རྒྱ་གར་གྱི་ཆབ་སྲིད་པ་མཉམ་དུ་ལས་ཀ་ཡག་པོ་བྱས་ཡོད་རེད། དེ་ནི་ལ་ནི་ལབ་བསྡད་ཤག་པཱ་ལགས་འདི་ར་ཡང་དངོས་གནས་ཁོ་རང་ཧ་གོ་ཡོད་ས་མ་རེད། གང་ཅི་ཡེ་ཤེས་ཕུན་ཚོགས་ཀྱིས་དེ་འདྲས་བྱས་ཡོད་བ། བུ་མོ་ལ་འཁྲིག་སྤྱོད་བྱས་ཡོད་བ། ཨ་ནི་སེག་ཤུ་ལི་ཧེ་རེས་བྱས་ཡོད་བ། པཱ་ལགས་འདི་གིས་མཁྱེན་ཡོད་ས་མ་རེད། པཱ་ལགས་འདི་འོ་དེ་འདྲ་ཞུས་བསྡད་ཤག་ཡེ་ཤེས་ཕུན་ཚོགས་ལགས་ཀྱི་བྱ་སྤྱོད་ནི་གལ་སྐུ་ཅིག་གཟེངས་སུ་ཐོན་པ་ནི་གལ་སྐུ་ཅིག་གནང་མི་འདུག་རྒྱ་གར་དཔོན་རིགས་མཉམ་དུ་སྐད་ཆ་བཤད་ཡོད་ས་འདི་དང་དངོས་གནས་ཁོ་རང་རྒྱ་གར་དཔོན་རིགས་མཉམ་དུ་སྐད་ཆ་བཤད་རྒྱུ་དང་ང་ཚོ་སྐུ་ཞབས་ལགས་འདི་འདྲ་དཀའ་ན་ར་སྐད་ཆུ་རྒྱུག་རྒྱུ་དེ་འདྲ་ཡོད་རེད། མི་ཚེ་གང་ཚང་རྒྱ་གར་དཔོན་རིགས་མཉམ་དུ་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད། ཁོ་ཚོ་ལ་གཟེངས་རྟགས་སྤྲད་ན་འགྲིག་འདུག་དེ་འདྲ་མ་རེད་བ། པཱ་ལགས་འདི་མཁྱེན་ཁོ་རང་མི་འདུག་འོ་དེ་ཕྱིན་ནས་སྙིང་རྗེ་པཱ་ལགས་འདི་ལ་ང་ད་འདི་ནས་ན་ག་རེ་ཞུ་ཡིན་ལ། པཱ་ལགས་ཁོ་རང་གིས་ཧ་ད་འདི་ཡེ་ཤེས་ཕུན་ཚོགས་ལགས་ངའི་མི་འདི་གིས་ག་རེ་བྱས་མིན་ཧ་གོ་མི་འདུག་ཨ། ཡང་དེ་ཕྱིན་ནས་པཱ་ལགས་འདི་ལ་ག་རེ་ཞུ་ཡིན་ལ། ད་སྙིང་རྗེ་པཱ་ལགས་ཁྱེད་རང་འོ་འདི་ཧ་གོ་གོ་འདུག་པཱ་ལགས་ཁྱེད་རང་དངོས་གནས་དྲང་གནས་ཀྱི་ད་ལྟ་ལ་དྭགས་ལ་བཞུགས་ཀྱི་ཡོད་ས་རེད། པཱ་ལགས་ཁྱེད་རང་བོད་ཆས་གོན་ཕྱིན་བཀའ་མོལ་གནང་ཡ་དང་འདི་དཔེ་མི་སྲིད་ཡག་པོ་འདུག་ད་དངོས་གནས་ཁོ་རང་འདི་ཀེམ་གྱི་ད་ལ་དྭགས་ཀྱི་མི་འདི་ཚོ་སོ་སོ་ཧ་གོ་གི་ར། ད་ངའི་སྐད་ཆ་འདི་འགྲོ་གི་ཡོད་ན་པཱ་ལགས་ཁོ་རང་ཀེམ་གྱི་རྒྱག་དཔོན་འདི་འདྲ་བླུགས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཕྱག་ལས་ཡག་པོ་གནང་ཡ་རེད་ཤག་དཔེ་མི་སྲིད་སྤྱི་སེམས་ཡོད་སྐྱོ་ཡག་པོ་དཔེ་རེད། འདི་སྒང་ལ་མངའ་རིས་ལ་ཤ་ཚ་ཞུ་འདུག་ར། ཡང་འདི་གོ་མངའ་རིས་མིང་གོ་མཛད་འགྲོ་གི་ར། པཱ་ལགས་ཀྱིས་འདི་ཧ་གོ་ཡིན་ན་ད་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་རེད་འདུག་ད་པཱ་ལགས་འདི་སྤྱི་སེམས་དཔེ་འདུག་དངོས་གནས། དངོས་གནས་འོ་འདི་ཀེམ་གྱི་མི་འདི་ཚོ་ལ་པཱ་ལགས་ལ་རྒྱག་དཔོན་དང་འདི་འདྲའི་བླུགས་བཞག་པ་ཡིན་ན་ཁོ་སྤྱི་པའི་གི་ལས་ཀ་བྱེད་ཀྱི་ར། སྐད་ཆ་བཤད་སྟངས་ཡག་ག་བྱེད་འདུག་དངོས་གནས་ང་ཚོ་པཱ་ལགས་ཡིན་ན་འདི་འདྲའི་སྐད་ཆ་བཤད་འདུག་མ་དཔེ་ཡག་པོ་འདུག་འདི་དངོས་གནས། ཡིན་ནའི་པཱ་ལགས་འདི་གིས་ཧ་གོ་གི་མི་འདུག་འོ་འདི་ངས་ཞུ་ཡ་ཡིན་པ། འདི་ནས་སྙིང་རྗེ་ཧོན་སུར་ནས་རེད་ཤག་པཱ་ལགས་ཅིག་ཐོན་ལེས། ད་འདི་པཱ་ལགས་ཀོ་ད་སྙིང་རྗེ་འདི་ཀོ་མངའ་རིས་སྤྱི་འཐུས་འདི་མངའ་རིས་ནིའུ་ཡོག་ནིའུ་ཇར་སི་གི་ངོ་དེབ་སྒང་བཞག་འདུག་ད་པཱ་ལགས་འདི་ལ་ད་བེད་སྤྱོད་རང་བྱེད། སྙིང་རྗེ་པཱ་ལགས་འདི་ད་ཧ་ཡི་གོ་མི་འདུག་སྐད་ཆ་ག་རེ་དོན་དག་ལ་བཤད་ཀྱི་ཡོད་མེད་དེ་འདྲའི་འདྲ་བོ་དེ་འདྲའི་མ་ཡིན་པ་བྱེད། ད་སང་ཉིན་གནངས་ཉིན་ནས་པཱ་ལགས་དང་མི་རྒན་པ་མངའ་རིས་ཁོངས་ནས་སུ་ཐོན་གྱི་ཡོད་ན་ང་ནི་རེ་བ་ག་རེ་བྱེད་ལ། ད་ཡེ་ཤེས་ཕུན་ཚོགས་ལ་སྤྲད་ཡ་ཡོད་མ་རེད། ཁོ་གིས་དེ་འདྲ་བྱེད་འདུག་ངོ་རྒོལ་ཡོད་ལབ་ཡ་དེ་འདྲས་ཀྱི་ངེད་ཀྱི་རེ་བ་བྱེད་ཀྱི་ཡོད། མ་གཞི་ད་འདོད་སྤྲད་དགོས་རེད་ལབ་པ་ཡིན་ན་འདི་ཚོ་ཧ་གོ་གི་མེད་ས་རེད། འོ་འདི་ཞུ་ཡ་ཡིན། ད་ང་ཚོ་ཚང་མ་རོ་བོད་པ་རེད། གལ་ཆེ་ཤོས་བོད་པ་རེད། ད་ང་ཚོ་ཚང་མ་བོད་པ་རེད། ད་འདི་ལ་ལྷག་དགོས་ཡ་ཡོད་མ་རེད། ད་ཡིན་ནའི་གི་ཚོགས་པ་སྐྱིད་སྡུག་ག་རེ་ཡོད་པ་ཡིན་ན་གི་བོད་སྤྱི་བ་ལ་ཕན་པ། བོད་བསྟན་པ་ཆབ་སྲིད་ལ་ཕན་པ། རྒྱལ་བ་རིན་པོ་ཆེ་དབུ་འོག་དཔུང་སྡེ་ཞུ་ཡ་གི་བསམ་བློ་དང་རྡོག་རྩ་གཅིག་ཏུ་སྒྲིལ་ཡ། ད་ལྟ་བོད་ནང་ལ་ག་འདྲས་མྱངས་འདུག་ཁ་སང་རང་གཉིས་གསུམ་ལྔ་མཆོམས་ཤག་ད་རིང་མདང་དགོང་རང་རེད་ཅིག་ག་འདྲས་ཁྲིད་འགྲོ་འདུག་མི་ཅིག་ང་ནད་པ་མིན་ད། ང་ནད་པ་མིན་ད་ལབ་ནས་ལག་པ་བསྡམས་གདོང་རྒྱག་ཞུས་ནས་ཁྲིད་འགྲོ་འདུག་ཡང་། ད་དེ་འདྲས་གཟེངས་རྟགས་ཕུལ་ཡ་དང་ཞལ་ལག་བཏང་ཡ་གི་དུས་ཚོད་རེད་འདུག་བས། ངོ་ཚ་གི་མི་འདུག་བས་ཞུ་ཡ་ཡིན་པ། དངོས་གནས་དྲང་གནས་ཁོ་རང་ངོ་ཚ་དགོས་ཡ་དང་ད་ག་ལོག་རེད། ག་ཞུ་བར་ད་དེ་འདྲས་མི་ནག་པོ་དེ་འདྲས་ལ་དངོས་གནས་དྲང་གནས་འོ་འདི་ད་ང་ངེད་ཀྱི་དོན་ཚན་ཚང་མ་འདི་ན་ཞུ་ཞོར་ད་ད་རིང་ང་གསལ་བོ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ཐུབ་ཡ་མི་འདུག་དངོས་གནས་རླུང་ལངས་ནས་ཁོ་རང་བཤད་པ་ཡིན། ད་ཡིན་ནའི་ངས་སྐད་ཆ་ངར་ངར་ཤུགས་ཀྱིས་བཤད་ཀྱི་ནང་ལོགས་ལ་ངེད་ཀྱི་ལན་འདི་ཏག་ཏག་ཅིག་འཕྲོད་པ་ཡོད་ན་ཨ་ནི་ང་འདི་ག་རང་གི་ངེད་ཀྱི་དམིགས་ཡུལ་འདི་རེད། ང་ཚོ་ཚང་མ་བོད་མི་རེད། རྡོག་རྩ་གཅིག་སྒྲིལ་རེད། དེ་འདྲས་དགོས་ཡ་ཡོད་མ་རེད་ད། ད་ཡིན་ནའི་གི་ཚོགས་པ་དེ་ཚོ་ཡར་ཐོན་ཡོང་དུས་ག་ནས་ནི་ལས་ཀ་དེ་ཚོ་ཏག་ཏག་ཅིག་མ་འགྲིག་ཁྲིམས་དང་འགལ་བ་ལས་ཀ་བྱེད་ཀྱི་འདུག་ཨ་ནི་ང་ཚོ་བཟོད་བསྲན་ཐུབ་ཀྱི་མི་འདུག་ཨ། ཡང་མི་ཚེ་ནང་ལོགས་ལ་ཁྲིམས་དང་འགལ་བ་གི་ལས་ཀ་བྱེད་པ། ནག་ཉེས་ཕོག་པ། གཞུང་གི་བོད་མི་སྒྲིག་འཛུགས་ཀྱི་པེ་ཤ་ཟ་ནས་ནི་ལེན་ནས་ནི་རྒྱབ་ལོགས་ལ་བསྡད་ནས་ནི་བོད་མི་སྒྲིག་འཛུགས་ལ་ཕར་མ་ལོག་པ་དང་ཨ་ནི་བོད་མི་སྒྲིག་འཛུགས་སྤྱི་སྒེར་གཅིག་གི་གཅིག་ཡོད་ར་སྒེར་བདག་བྱེད་པ་དེ་ཚོ་ཚང་མ་ཧང་སང་ངེས་ཀྱི་ཚབས་ཆེན་གྱི་ནོར་འཁྲུལ་དེ་ཚོ་སྤྱི་ཚོགས་ཀྱི་ལ་དོན་ཡ་གི་འདི་ཡོད་མ་རེད། ཆ་རྐྱེན་ཁོ་རང་ནང་ལ་ཡོད་མ་རེད། དེ་འདྲས་བྱེད་པ་ཡིན་ན་འདི་བྱེད་ནི་ཁྲིམས་འགལ་ཆགས་བསྡད་རུ་དེ་ཚོ་ཨ་ནི་འོས་ཤོག་ནང་ལ་འཛུལ་ཡ་དང་དེ་འདྲས་ཐོབ་ཐང་ཁོ་རང་ཡོད་མ་རེད། སྤྱི་པའི་ལས་ཀ་བྱེད་ཡ་གི་ཐོབ་ཐང་ཁོ་རང་ཡོད་མ་རེད་ཁོང་ཚོ་ལ། འདི་སྒང་ནས་ད་ལྟ་ཡེ་ཤེས་ཕུན་ཚོགས་ཀྱིས་བྱེད་བཞག་པའི་གི་ལས་ཀ་བྱེད་ར་སེག་ཤུ་ལི་ཧེ་རེས་དང་ད་འཁྲིག་སྤྱོད་ཀྱི་ལས་ཀ་བྱེད་རྒྱུ་དེ་ཚོ་ ཧང་སང་ཡས་ཀྱི་ད་སྤྱི་ཚོགས་ནང་ལ་ཐབས་སྐྱོ་ངོ་ཚ་དགོས་རེད། ཁོ་རང་ད་ཡིབ་དེ་དོ་དོན་ཡ་ཁོ་རང་ད་དོན་ཡ་ད་ཕར་ཞོག་ང་འདྲ་བོ་ཅིག་ན་ད་འདི་རྒྱ་གར་གྱི་ལབ་ཡོད་དོ། འདི་ལག་པ་སྦ་ར་གང་གི་ཆུ་ཅིག་ནང་ལ་ཤི་ཐུབ་མ་རེད། ཡིན་ནའི་འོ་དེ་འདྲའི་ནང་ལ་ཤི་ཐུབ་པའི་གི་ད་ཁོ་རང་ལ་གདོང་པ་འདི་ད་པགས་པ་འདི་དགོས་རེད་ཞུ་ཡིན་པ། སྐུ་ངོ་པད་མ་འབྱུང་གནས་ལགས་ད་ཁོ་རང་ཕེབས་ཀྱི་མ་རེད། དེ་འདྲའི་གི་ནག་ཉེས་ཆེན་པོ་གི་ཞལ་ལག་དང་གཟེངས་རྟགས་དེ་འདྲའི་ལ་ཕེབས་དགོས་ཡ་ཡོད་མ་རེད་ཞུ་ཡིན་པ། དེ་འདྲའི་མི་སོ་སོ་ལ་སློབ་སྦྱོང་ཡོད་ན་དགའ་ལྡན་ཁྲི་ལ་ཐམ་ག་མེད་ལར་དེ་འདྲའི་ནང་བཞིན། སོ་སོ་རང་ཚུགས་བརྟན་པོ་ཡག་པོ། ཨ་ནི་ད་དངོས་གནས་ཁོ་རང་སོ་སོ་གཙོ་བོ་བཀུར་ནས་ཨ་ནི་ཟམ་གདོང་རིན་པོ་ཆེ་དང་ཨ་ནི་ཀིརྟི་རིན་པོ་ཆེ་ལ་གཙོ་བོ་བཀུར་ནས་གནང་མཁན་ཅིག་རེད་དོ། ད་དེ་འདྲའི་གནང་གི་མ་རེད་བསམ་གྱི་འདུག་དེ་འདྲའི་མི་ཐ་ཤལ་དེ་འདྲའི་མཉམ་དུ་ལ་འགྲོ་ནས་ཨ་ནི་ང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ། དངོས་གནས་སྐད་ཆ་ཡག་ཡག་ངན་མ་མ་ངན་མ་བྱེད་པ་བྱས། དྲང་པོ་ག་རེ་འདུག་བདེན་པ་ག་རེ་རེད་འདུག་འདི་རྒྱབ་ལ་ལངས་དགོས་ཡ་འདི་གལ་ཆེན་པོ་རེད། འོ་འདི་ཞུ་ཡ་ཡིན་པ། ཨ་ནི་ད་མ་འོངས་པ་ལ་ད་ཡང་སང་ཉིན་ནས་ཡང་ཨ་རི་ནིའུ་ཡོག་ནིའུ་ཇར་སི་གི་ངོ་དེབ་ནང་ལ་སྤོ་ལགས་དང་རྨོ་ལགས་དང་དེ་འདྲ་ཐོན་ཡོང་ན། ཡེ་ཤེས་ཕུན་ཚོགས་ལགས་སྐེ་ལ་འདི་ད་ལྟ་འདི་འདུག་ཨ་ག་རེ། ཇུ་ད་ག་ལ་ད་ལྷམ་གོག་དང་དེ་ཚོ་གི་ནི་སྐེ་ལ་བཏགས་རོགས་གྱིས་ཞུ་ཡ་ཡིན་པ། ད་འདི་མི་འདི་ལ་འོ་འདི་ཕྱིན་ད་གཟེངས་རྟགས་དང་དེ་འདྲས་ད་ཕུལ་ཐུབ་ཡ་ཁོ་ར་ཡོད་མ་རེད། ད་ཨ་རི་ནིའུ་ཡོག་ནིའུ་ཇར་སི་གི་གོ་ད་ཕལ་ཆེར་ཕུལ་གི་ཡ་མ་རེད། ཕུལ་མདོག་ཁ་པོ་ཡ་མ་རེད། ཁྲིམས་ནང་འགྲོ་གི་རེད། ད་ནག་ཉེས་ཆེན་པོ་ཆགས་ཀྱི་རེད། ད་ལོ་རྒྱུས་ནང་ལོགས་ལ་འོ་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཐུགས་ཅག་གནང་དགོས། ཨ་ནི་ད་དེ་འདྲས་ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་མི་ཁ་ཤས་ཀྱི་སྐད་ཆ་བཤད་རྒྱུ་དེ་ཡང་རྒྱབ་སྐྱོར་བྱེད་དགོས་ཡ་དང་དྲང་པོ་སྒང་ལ་ལངས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཡང་ཁོ་སྤྱི་ཚོགས་ནང་ལོགས་ལ་ད་ཁོ་མི་མང་པོ་ར། ཨ་ནི་འོ་དེ་ཕྱིན་ད་འདི་ཞུ་ཡ་ཡིན། ཨ་ནི་ཆོས་སྐྱིད་བསྟན་འཛིན་ལགས་ཁྱེད་རང་སེམས་ཤུགས་ཆག་དགོས་མ་རེད། ཁྱེད་རང་ལ་གང་བྱུང་བ་དེ་བོད་མི་ཚང་མ་གིས་ཚོར་ཐུབ་ཀྱི་ཡོད་རེད། ལབ་ཐུབ་ཀྱི་ཡོད་མ་རེད་དེ་ཚོར་ཐུབ་ཀྱི་ཡོད་རེད་ཞུ་ཡ་ཡིན་པ། ཁྱེད་རང་དཔའ་མོ་རེད། དངོས་གནས་སོ་སོ་ལ་བྱུང་བ་དེ་ཕར་སྤྱི་ཚོགས་ནང་ལ་བཤད་བཞག་ར། ད་ཁོ་ངོ་ཚ་དགོས་ཡ། དངོས་གནས་གདོང་པ་ལ་ད་པགས་པ་ཡོད་ན་མི་ཡིན་ན་པགས་པ་ཡིན་ན་ད་ཁོ་ངོ་ཚ་ནས་ཕར་ད་རིལ་དུས་རེད་ཞུ་ཡ་ཡིན་པ། འོ་ལགས་སོ།